སྔོན་མ་དེ་བསྟན་འགྱུར་དེ་ཚོའི་ནང་ལོགས་ལ་ཡ། བསྟན་འགྱུར་རྙིང་པ་དེ་ཚོའི་ནང་ལོགས་ལ་ཡ། དེ་ནི་ཧྭ་ཤང་མ་ཧཱ་ཡ་ནའི་ལྟ་གྲུབ་ཀྱི་དཔེ་ཆ་མང་པོ་ཡོད་པ་འདྲ། ལྟ་བ་དང་གྲུབ་མཐའི་དཔེ་ཆ། ཊེགསི་ཊི། ཧྭ་ཤང་དང་འབྲེལ་བའི་རྒྱ་ནག་གི་བསམ་གཏན་པའི་ཆོས་ལུགས་དང་འབྲེལ་བའི་ཊེགསི་ཊི་མང་པོ་ཡོད་པ་འདྲ། བསྟན་འགྱུར་ནང་། ལགས་སོ། རྗེས་མ་དེ་ཚོ་བསྟན་འགྱུར་ནང་ཡོད་མ་རེད། ཞེ་དྲག་ལྷག་ཡོད་མ་རེད། ལགས་སོ། དེང་སང་ཕལ་ཆེར་བསྟན་འགྱུར་ནང་བཏོན་སོང་ཡིན་ས་རེད། ལགས་སོ། ག་རེ་ཡིན་ནམ་ཧ་གོ་མ་སོང་། སྔོན་མ་རྙིང་པ་དེ་ཚོ་ནང་ཡོད་པ་འདྲ། ལགས་སོ། དཔེར་ན་དེ། དེ་ང་ཚོ་གི་གསང་ཕུའི་གི་མཁན་པོ། གསང་ཕུ་ཟེར་ཡ་དེ་བོད་ཀྱི་བཤད་གྲྭ་དཔེ་ཐོག་མ་འདྲ་པོ་དེ་ཕལ་ཆེར་གསང་ཕུ་ཆགས་བསྡད་ཡོད་རེད་པ། གསང་ཕུ། བསྟན་པ་ཕྱི་དར་གྱི་སྐབས་ལ། ལགས་སོ། བོད་ཀྱི་བཤད་གྲྭའི་ཐོག་མ་ལྟ་བུ་དེ་གསང་ཕུ་ཆགས་བསྡད་ཡོད་རེད། ད་གསང་ཕུའི་མཁན་རབས། ད་མཁན་རབས་ག་རེ་ཡིན་ཧ་གོ་མ་སོང་། ད་ག་ད་གསང་ཕུའི་མཁན་རབས་ནང་ནས་སྐད་གྲགས་ཆེན་པོ་ཅིག་འདི་ག་ས་གོང་མིན་བཅོམ་ལྡན་རིག་རལ་ཟེར་ཡོད་རེད་པ། བཅོམ་ལྡན་རིག་པའི་རལ་གྲི། བཅོམ་ལྡན་རིག་པ་རལ་གྲི་ལགས། རིག་པའི་རལ་གྲི། ལགས་སོ། ཁོང་གིས་མཛད་བཞག་པའི་བསྟན་འགྱུར་གྱི་དཀར་ཆག་ཡོད་རེད། ལགས་སོ། དེའི་ནང་ལོགས་ལ་དེ་ནི་ཧྭ་ཤང་མ་ཧཱ་ཡ་ནའི་བསམ་གཏན་པའི་སློབ་དཔོན་དེ་འདྲས་ཀྱིས་མཛད་བཞག་པའི་དཔེ་ཆ་མང་པོའི་ཐོ་ཡོད་རེད། ལགས་སོ། དེང་སང་དེ་ཚོ་ང་ཚོའི་བསྟན་འགྱུར་ནང་ལ། ལགས་སོ། ད་བསྟན་འགྱུར་འདྲ་མི་འདྲ་མང་པོ་ཡོད་རེད། དེ་ཚོའི་ནང་ལ་ཕལ་ཆེར་ཡོད་མ་རེད། ལགས་སོ། ད་དེ་འདྲ་ཡིན་དུས་ས་གང་ལྟར་ཡང་སྔོན་མ་དང་པོ་དེ་འདྲས་ཅིག་བྱུང་ཡོད་ས་རེད་བསམ་གྱི་འདུག་རེད་པ། ལགས་སོ། ཨ་ནི། ད་ན་སྤྱིར་བཏང་ཧྭ་ཤང་གི་ལྟ་བ་དེ་ད་བོད་ལ་ཡ་ད་སྐབས་དེ་དུས་ས་ནས་ཅིག་ག་རེ་ཞུ་རེད་ད། གང་ལྟར་ཀ་མ་ལ་ཤི་ལ་དང་ཀ་མ་ལ་ཤི་ལ་ལས་ག་རེ་ཞུ་རེད་ད་ཅིག་ཆོས་རྩོད་པ་བྱེད་དུས་ཙང་ཀ་མ་ལ་ཤི་ལས་ད་ག་རེ་ཞུ་རེད་ཅིག་ཁ་གཏད་འགྲོ་དེ་ཧྭ་ཤང་མ་ཧཱ་ཡ་ནའི་མཁན་པོ་ཅིག་ཡོད་རེད་པ། ལགས་སོ། ད་དེ་ཕམ་སོང་རེད་པ། ལགས་སོ། ཁོ་གཉིས་རྩོད་པ་བྱས་ནས་ཕམ། དེ་ནས་གང་རྩོད་པ་ཀ་མ་ལ་ཤི་ལ་རྩོད་པ་རྒྱལ་ཡོང་དུས་ཙང་ནས་ཨ་ནི་རྒྱ་གར་ནས་ད་ག་རེ་ཞུ་དར་བའི་ཅིག་ཆོས་ལུགས་དེ་གཙོ་བོ་གནང་བྱས། ལགས་སོ། དེ་འདྲ་བྱུང་བ་རེད་པ། ད་གང་ལྟར་ཡང་སྤྱིར་བཏང་གི་ཧྭ་ཤང་གི་བསམ་གཏན་པའི་ཆོས་ལུགས་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་དེ་ནས་ད་ནང་བཞིན་ཅིག་སྟོན་པའི་གཏད་རབས་དེ་ཚོ་ནས་མར་བརྒྱུད་ནས་བྱུང་བསྡད་པ་དེ་འདྲ་ཅིག་རེད་ཤག་ལགས་སོ། དེ་འདྲ་ཡིན་དུས་ཙང་ནས་ཁོ་རང་ལྟ་བ་རང་གི་ཐོག་ནས་བྱས་པ་ནི་ལྟ་བ་ཡག་པོ་ཡོད་ས་གསུངས་འདུག་ད། ལགས་སོ། ང་རང་ཞེ་དྲག་རྒྱུས་མེད་ད། ལགས། ང་རང་ནི་ཞེ་དྲག་རྒྱུས་མེད། ལགས་སོ། ཡིན་ན་ཡང་འདི་ག་རེ་རེད། ཡིན་ན་ཡང་བོད་ལ་ཅིག་ག་རེ་ཞུ་ཕྱིས་སུ་ཅིག་ཧྭ་ཤང་གི་ལྟ་བ་ཟེར་དུས་ཙང་འདི་ཅིག་ག་རེ་ཞུ་ཅིག་ལྟ་བ་དེ་ཟེར་ག་རེ་ཞུ་ལྟ་བ་ཡང་དག་པ་མ་ཡིན་པ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་པ། ལགས་སོ། བྱས་ཙང་ཨ་ནི་མཚམས་མཚམས་ཅིག་ག་རེ་ཞུ་ཕྱག་ཆེན་དང་རྫོགས་ཆེན་དེ་ཚོ་ཧྭ་ཤང་གི་ལྟ་བ་རེད་ལབ་ཡོང་དུས་ཙང་ནས་ཨ་ནི་ཡང་ཅིག་ང་ཚོས་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོ་དེ་ཚོ་ཧྭ་ཤང་ལྟ་བ་མིན་པའི་སྒྲུབ་བྱེད་མང་པོ་ཅིག་ལགས་སོ། བསྟན་དེ་འདྲ་བྱེད་དེ་ཡོད་རེད་པ། ལགས་སོ། ད་ཡིན་ན་དངོས་གནས་དྲང་གནས་སྐབས་དེ་དུས་ཀྱི་ཀ་མ་ལ་ཤི་ལའི་ད་ག་རེ་ཞུ་བ་ད་དམ་པའི་ག་རེ་ཞུ་བ་དེ་ཁ་གཏད་ལངས་བསྡད་མཁན་དེ་ཧྭ་ཤང་གི་མཁན་པོ་ཁོ་རང་གི་ལྟ་བ་ལ་ནོར་འཁྲུལ་འདྲ་བྱུང་ཡོད་ན་མ་གཏོགས་སྤྱིར་བཏང་གི་ཧྭ་ཤང་ཁོ་རང་གི་ལྟ་བ་ལ་ཡག་པོ་མེད་འགྲོ་བསམ་པ་རེད་ཅིག་ལགས་སོ། ད་དེ་ང་ཚོ་ཅིག་སུ་ཡིན་ནོར་འཁྲུལ། ད་དེ་སྐབས་དེ་དུས་དེ་མཁན་པོ་འདྲ་ཅིག་ཡོད་རེད་པ། ཀ་མ་ལ་ཤི་ལ་དང་མཉམ་དུ་རྩོད་པ་བྱས་རེད་པ། ལགས། རྩོད་པ་བྱས་པ་དེ་ཁ་གཏད་འདྲ་པོ་དེ། ལགས་སོ། དེ་དུས་སུ་ནོར་འཁྲུལ་ཤོར་མེད་འགྲོ་ཁོ་རང་། ལགས་སོ། བྱས་ཙང་འཇམ་དབྱངས་མཁྱེན་བརྩེ་དབང་པོས་ཕྱིས་སུ་འཇམ་དབྱངས་མཁྱེན་བརྩེ་དབང་པོའི་གི་བཀའ་འབུམ་ནང་ལོགས་ལ་ཡ། ཧྭ་ཤང་གི་ལྟ་བ་དེ་ཕྱག་རྒྱ་ཆེན་པོའི་ལྟ་བ་རེད་མདོག་མདོག་རུ་ཅིག་གསུངས་ཤག་ལགས་སོ། ཕྱག་རྒྱ་ཆེན་པོ་འདི་ཕྱག་ཆེན་བརྡ་བརྒྱུད་ཀྱི་ལྟ་བ་རེད། ཕྱག་རྒྱ་ཆེན་པོ་པའི་བརྡ་ཡི་སྒོ་ནས། ལགས་སོ། བསྟན་པའི་དེ་འདྲའི་ག་རེ་ཞུ་ལྟ་བ་རུ་ཅིག་རེད། དེ་འདྲ་གསུངས་ཤག་ད་ག་ད་དེ་ཞིབ་འཇུག་ཟེར་མ་རེད་པ་ད་ཅིག་ད་དེ་འདྲ་འཕྲོས་ནས་དེ་འདྲ་འཕྲོས་ནས་སྐད་ཆ་བཤད་པ་རེད་ད། ལགས་སོ། ད་ཀུ་ཅོ་ཡོད་ས་ཡོད་ད། ལགས་སོ། དེ་ནས་དུས་ཙང་ནས་ངའི་ཨ་ཕས་དེ་ཚང་མ་ལོག་ལ་ཡ་དེ་ག་རེ་ཞུ་ཡི་གེ་བསླབ་ཡ་ཡི་གེ་བསླབ་རེད་ཚང་མ་ལོག་ལ། ལགས་སོ། དེ་ཕྱི་ལོགས་ལ་མ་ཕྱིན་བྱས་ཁོ་རང་རང་གི་ཡི་གེ་བསླབ་རེད། ལགས་སོ། དེའི་ནང་ནས་དེ་ངའི་སྲིང་མོ་དེ་ཚོ་ལ་ཡི་གེ་བསླབ་རེད། ལགས་སོ། སྤྱིར་བཏང་བྱས་ན་ང་ཚོའི་ཕ་གི་དེ་དུས་ཙང་ནས་ཅིག་བུ་མོ་ལ་ཨེ་ཇུ་ཁེ་ཤན་བྱེད་ཡ་ལུགས་སྲོལ་ཞིག་ད་ཡོད་མ་རེད་པ། ལགས་སོ། ཨ་ནི་བུ་མོ་ལ་ཡི་གེ་བསླབ་ཟེར་དུས་ཙང་ཏོག་ཙམ་སྡུག་ཅག་རེད་ཟེར་མཚམས་མཚམས། ལགས་སོ། དེ་གང་བྱེད་རེད་དེ་བུ་མོ་ལ་ཡི་གེ་བསླབ་གང་བྱེད་རེད་ཟེར། ལགས་སོ། བུ་མོ་ཟེར་བ་ཅིག་འོ་མ་ར་ཅིག་ཞོ་ཤེས་དེ་བ་ལས་ཀ་ར་ལས་ཤེས་ད་དེ་འགྲིག་ཡོད་རེད་ད། ལགས་སོ། གཞན་དག་དེ་འདྲ་མི་འདྲ་དགོས་མ་རེད་ཟེར་ལ། ལགས་སོ། བྱས་ཙང་དེ་དུས་ཙང་ཏོག་ཙམ་ཅིག་ཡང་མི་ཚེ་འདི་ཡི་གེ་བསླབ་ནས་གང་བྱས་རེད་ཟེར་བ་དེ་འདྲའི་ཅིག་སྐད་ཆ་ཅིག་བྱུང་བ་རེད་ལུང་པའི་ནང་། བྱས་ཙང་འདི་ལྟར་བསྡད་འདུག་ག་ངའི་སྲིང་མོ། ཆུང་དུས་དེ་ཡི་གེ་བསླབས་ནས་ངའི་ཨ་ཕས་ཡི་གེ་བསླབས་ནས་ཉི་མ་རེ་ལ་ཡ་དེ་ག་རེ་ཟ་དེ། བཀའ་ཐང་ཡོད་པ། པད་མ་བཀའ་ཐང་། པད་མ་བཀའ་ཐང་ལགས་སོ། གུ་རུ་རིན་པོ་ཆེའི་རྣམ་ཐར་པ། ད་དེ་ཉི་མ་རེ་རེ་ཀློག་ད་དེ་དུས་ཙམ་པད་མ་ཀློག་བཞིན་ད་དེང་སང་ག་འདྲ་ཡོད་གང་ཤེས། ལགས་སོ། ང་དེ་དུས་ཙམ་མོ་ཉི་མ་རྟག་པར་རེ་ཉི་མ་རེ་ལ་ཚར་རེ་ཀློག་པད་མ་བཀའ་ཐང་། ལགས་སོ། དེ་ནས་ཡིན་དུས་ཙང་ད་དེ་འདྲ་པོ་བྱུང་ཡིན་པ་འདྲ། ད་ག་རེ་ཨེ་ཇུ་ཀེ་ཤན་དེའི་ནང་ནས་ང་དེ་ཏིས་པའི་ཧ་རུ་ལས་སོང་ན། ཁོང་གི་ཡུམ་དེ་ཡི་གེ་ཤེས་པ་རེད། ལགས་སོ། ཡི་གེ་ཤེས་ནས་ཡི་གེ་བསླབ་ཀྱི་ཡོད་རེད་སོང་ན། ལགས་སོ། སྐབས་དེ་དུས་ཙང་དེ་འདྲས་མང་པོ་ཡོད་ཀྱི་མ་རེད་སོང་། ལགས། དེ་དམིགས་བསལ་རུ་ཆགས་རེད། ལགས་སོ། མ་གཞི་ནས་ཁོང་གི་ཡུམ་དེ་ཕྱུག་པོའི་བུ་མོ་རེད་ཟེར་འདུག་བ། ཕྱུག་པོའི་བུ་མོ། ལགས་སོ། ཨོ་དེ་ནས་འདི་ཏིས་དྲག་མེད་འགྲོ། ལགས་སོ། སྐུ་དྲག་གི། ཨོ། དེ་མ་གཅིག་ལབ་ཀྱི་སྒྲོན་མའི་ཡུམ་དེ། ལགས། དེ་ཕྱུག་པོ་འདྲ་པོ་དེ་འདྲའི་བུ་མོ་རེད། ལགས། བྱས་ཙང་དེ་ཨེ་ཇུ་ཀེ་ཤན་བྱེད་ཡག་གོ་སྐབས་རག་ཡོད་ཀྱི་སོང་། ལགས་སོ། ད་གང་ལྟར་ཡང་དེ་ལྟ་དེ་མ་གཅིག་ལབ་ཀྱི་སྒྲོན་མ་ཞུ་ཡག་དེ་ག་འདྲས་བྱུང་བ་རེད་ལབ་ཡིན་ན། སྐབས་དེ་དུས་ཙང་ནས་ཨ་ནི་ཁོ་རང་ཚོ་མཆོད་གནས་འདྲ་པོ་ཅིག་ཡོད་རེད། མཆོད་གནས། ལགས་སོ། བླ་མ་འདྲ་པོ་ཅིག་ལགས་སོ། བླ་མ་དེ་ཇོ་མོ་ཅིག་བཙུན་མ་ཅིག་ཡོད་རེད། ལགས་སོ། བཙུན་མ་ཅིག་དེའི་མདུན་ནས་ད་ཡི་གེ་དེ་ཚོ་མང་པོ་ཅིག་ཡང་ཁོང་བསླབས་ཡིན་པ་འདྲ། ལགས་སོ། ཡི་གེ་ཁ་ཤས། བྱས་ཙང་དེ་ནི་དེ་མཆོད་གནས་དེ་གསུངས་པ་རེད། ཁྱོད་རང་གི་དེ་ནི་པའི་བུ་མོ་འདི་སྤྱིར་བཏང་ཅིག་རེད་མི་འདུག་ཟེར་ད། ལགས་སོ། དེ་མཁའ་འགྲོ་མ་ཡིན་ན་ཅིག་ཡིན་ས་རེད། ལགས་སོ། བྱས་ཙང་ངས་ནི་མོ་ལ་ཡག་པའི་ག་རེ་ཞུ་ད་ཤེས་རབ། མོ་ཤེས་རབ་ཆེ་ཐག་ཆོད་ནས་ངས་ཤེས་རབ་ག་རེ་ཞུ་ད་དེ་ག་རེ་ཞུ་ད། ངས་མ་བསླབ་སྟོན་བྱེད་ཐུབ་ས་མ་རེད་ཟེར་ད། ལགས་སོ། དེ་འདྲ་ཡིན་དུས་ཙང་ནས། མོའི་ཤེས་རབ་དེ་ཨ་ནི་པའི་ནགས་ལ་མེ་མཆེད་པ་ནང་བཞིན་དེ་འདྲའི་གི་པའི་ཤེས་རབ་ག་རེ་ཞུ་རེད་ད་ཆེན་པོ་ཞེ་དྲག་རེད་ཤག་ལགས་སོ། དེ་འདྲ་ཡིན་དུས་ཙང་ནས་མིང་ལ་ཡག་པའི་ཤེས་རབ་སྒྲོན་མེ་བཏགས་དགོས་ས་རེད་ཟེར་ལབ་ནས། ལགས་སོ། དེ་ནས་མ་གཅིག་ལབ་ཀྱི་སྒྲོན་མེ་དུས་ཐག་མི་འགྲོ། ལགས་སོ། སྒྲོན་མེ་ཟེར། ཤེས་རབ་སྒྲོན་མེ། ལགས་སོ། ཁོང་སྤྱིར་བཏང་རབ་ཏུ་བྱུང་ཡོད་མ་རེད་དེ། ཡིན་ན་ཡང་ད་ཁོ་རང་གི་ཡོན་ཏན་ཡག་པོ་ཡོད་པ་ཡིན་ཙང་རབ་ཏུ་བྱུང་བའི་གྲལ་ལ་པའི་བསྡད་ཆོག་པ་རེད། དེ་འདྲ་བྱུང་བ་རེད་ཟེར་ད། ལགས་སོ། ད་དེའི་རྗེས་ནས་ཨ་ནི་སྐྱོ་སྟོན་བསོད་ནམས་བླ་མ་ཟེར་ཡ་དེ། ངས་ཁ་སང་ཟེར་ཡ་དེ་སྐྱོ་སྟོན་བསོད་ནམས་བླ་མ་ཟེར་ཡ་དེ། སྐྱོ་སྟོན་བསོད་ནམས་བླ་མ། ད་དེ་བཙུགས་ནས་དེ་ཞི་བྱེད་ཀྱི་བརྒྱུད་པ་དེ་གཙོ་བོ་དེ་སྐྱོ་སྟོན་བསོད་ནམས་བླ་མའི་དྲུང་ནས་ཞུས་པ་རེད་པ། ལགས་སོ། སྐྱོ་སྟོན་བསོད་ནམས་བླ་མ་ཟེར་ཡ་དེ། ག་རེ་གི་བརྒྱུད་པ། ཞི་བྱེད་ཀྱི་བརྒྱུད་པ་དེ། ཞི་བྱེད་ཀྱི་བརྒྱུད་པ། དམ་ཆོས་སྡུག་བསྔལ་ཞི་བྱེད་ཀྱི་བརྒྱུད་པ་ཅིག་ཡོད་རེད་པ། ལགས་སོ། ད་དེ་སྐྱོ་སྟོན་བསོད་ནམས་བླ་མའི་དྲུང་ནས་ཞུས་པ་རེད་པ། མ་གཅིག་ལབ་སྒྲོན་གྱི། དེ་ནས་ཡིན་དུས་ཙང་ནས་ད་སྐྱོ་སྟོན་བསོད་ནམས་བླ་མའི་དྲུང་ནས། སྐྱོ་སྟོན་བསོད་ནམས་བླ་མ། ད་ཆོས་མང་པོ་གསན་ནས་སྒོམ་སྒྲུབ་ཀྱང་མང་པོ་མཛད་ཡིན་པ་འདྲ། སྒོམ་སྒྲུབ་མང་པོ་མཛད་ནས་སྒོམ་ཉམས་ལེན་སྒྲུབ་པ་མང་པོ་བྱས། ད་དེའི་རྗེས་ལ་ཡང་ཨ་ནི་དགུང་གྲངས་23ལ་བྱོན་པའི་སྐབས་ལ་ཡང་ད་ཐོས་པ་བྷ་དྲ་ཟེར་ཡ་ཞིག་འདུག་བ། ཐོས་པ་བྷ་དྲ་ཟེར་ཡ་ཞིག་ལགས་སོ། མི་ཅིག་དེ་དང་མཉམ་དུ་པའི་ག་རེ་ཟེར་ཆང་ས་བརྒྱབ་ཅིག་བསྡད་པ་རེད། ལགས་སོ། ཐོས་པ་བྷ་དྲ་ཟེར་ཡ་དེ་དངོས་གནས་བྱས་ན་ཁ་ཤས་ཀྱིས་ད་བོད་པ་རེད་ཟེར་གྱི་ཡོད་རེད་དེ། ཡིན་ནའི་དངོས་གནས་བྱས་པ་ཡིན་ན་ཕལ་ཆེར་རྒྱ་གར་མི་ཡིན་པ་འདྲ། ལགས་སོ། རྒྱ་གར་མི། ཅིག་སངས་རྒྱས་ཐོས་པའི་སྤྲུལ་པ་རེད་ཟེར་འདུག་བ། སངས་རྒྱས་ཐོས་པ་ཟེར་དེ་ཡི་དམ་ཅིག་ཡོད་རེད་པ། ལགས་སོ། དེ་སྤྲུལ་པ་རེད་ཟེར་འདུག་བ། བྱས་ཙང་དེ་དང་ཆང་ས་བརྒྱབ་བྱས། ཆང་ས་བརྒྱབ་ཟེར་མ་རེད། ད་ཆང་ས་བརྒྱབ་མཉམ་དུ་བཞུགས་བྱས། ད་སྲས་གསུམ་འཁྲུངས་རེད་པ། ལགས་སོ། སྲས་གཉིས་ཀྱི་སྲས་མོ་གཅིག་གཅིག་འདི་འདྲ་བྱས། ཆོས་སྒྲོན་གསུམ་ད་དུ་སུ་འཁྲུངས་རེད། སྲས་གཅིག་དང་སྲས་མོ་གཉིས། སྲས་མོ་གཅིག་སྲས་མོ་གཅིག་དང་སྲས་གཉིས་ལགས། སྲས་གཉིས་དང་སྲས་མོ་གཅིག་ལགས་སོ། ཡིན་གྱི་རེད་ཕལ་ཆེར། ཡ། ཡ། ད་འདི་འདྲ་འཁྲུངས་རེད་ཟེར་ད་ཕར་ལབ་ཤག་ད། མཐའ་མ་དེ་ལ་ཡ་ཁོང་གིས་ད་ག་རེ་ཞུ་རེད་ད་ཅིག་ཐོས་པ་བྷ་དྲ་གྲོངས་ནས། ཡང་ཁོང་གི་སྲས་དེ་ཚོ་ག་རེ་ཞུ་རེད་ཅིག་གསོ་དགོས་རེད་པ། ད་ཁོང་གཅིག་པུས་གསོ་དགོས་རེད་པ། མ་གཅིག་ལབ་སྒྲོན་གཅིག་པུས་གསོ་དགོས་རེད་པ། ལགས་སོ། དེ་ནས་ཡིན་དུས་ཙང་དེ་འདྲའི་གི་སྐུ་ངལ་མང་པོ་ཞེ་དྲག་བྱུང་། མཐར་དགུང་ལོ་34འི་སྐབས་ལ་ཡང་འཁོར་བ་ལ་སྐྱོ་བ་སྐྱེས་ནས་ཡང་བསྐྱར་ཅིག་གནས་ངེས་མེད་ལ་ཡ་སྒྲུབ་པ་བསྐྱོན་དེ་འདྲ་ཕེབས་པ་རེད། ལགས་སོ། ད་དཔེར་ན་ཟངས་རི་མཁར་དམར་ལ་སོགས་པ་དེ་ཚོ་ལ་སྒྲུབ་པ་བསྐྱོན་ཕེབས་པ་རེད། མ་གཅིག་གིས། ལགས་སོ། 34སྐབས་ལ། ལགས་སོ། 34ལགས་སོ། དེ་ནས་དེའི་སྔོན་ལ་ཕྲུ་གུ་དེ་ཚོ་གཅིག་པོ་གང་རེད། མ་དེའི་སྔོན་ལ་ཁོང་གིས་ད་ག་རེ་ཞུ་རེད། ད་ག་རེ་ཞུ་རེད། ཧ་སི་བེན་ཌི་ཟེར་ནས་ལེན་པ་ཟེར་མཁན་མི་འདུག་ལགས། ད་ག་རེ་ད་ཧ་སི་བེན་ཌི་ལབ་ཤག་ག་ཟེར་ད། ལགས། Husband died. ཨོ་ལགས་སོ། དེ་ནས་དུས་སང་ཁོ་རང་གཅིག་པོ་གི་ཨེ་ད་སྤུ་གུ་དེ་ཚོ་གསོ་དགོས་ཡ་རེད། སྐུ་ངལ་ཞེ་དྲག་བྱུང་བ་རེད། ད་དེའི་རྗེས་ལ་དགུང་ལོ་34སྐབས་ལ་ཡང་འཁོར་བ་ལ་སྐྱོ་བ་སྐྱེས་ནས་ད་གནས་ངེས་མེད་ལ་རི་ཁྲོད་འགྲིམས་ནས་ད་ཟངས་རི་མཁར་དམར་ལ་སོགས་པ་ལ་སྒྲུབ་པ་སྐྱོན་ང་ཕེབས་པ་རེད། ལགས་སོ། མ་སྐྱེས་གོང་ལ་མ་རེད། མ་རེད། སྐྱེས་ཚར་ནས། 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 ནི་སྐྱེས་ཚར་ནས་ལོ་ག་ཚོད། ལོ་ག་ཚོད་ཡིན་ཧ་གོ་མ་སོང་། Lots of questions. Maybe after some while. ལགས་སོ། Some while, then his husband is died. ལགས་སོ། Then she need to take care the three children. ལགས་སོ། In some hardship, you know. ལགས་སོ། Yeah. ད་ཕལ་ཆེར་ཁོང་ཕྱི་ལོ་1201ཙམ་དེ་བ་དགོངས་པ་རྫོགས་ཡིན་པ་འདྲ། ལགས་སོ། ད་དེ་ནས་ཡིན་ན་ཡང་ད་མ་མཐུན་པ་གཉིས་ཙམ་ཡོང་གི་འདུག་འཁྲུངས་ལོ་དང་འདས་ལོ་ལ། ལགས་སོ། མི་འདྲ་བ་གཉིས་ཡོང་བསྡད་འདུག་ལགས་སོ། དེ་འདྲ་ཟེར་གི་འདུག་བ། ད་དེ་ཚོ་གཡུག་ཞིག་ད་དེ་ཚོ་བཤད་འོང་མ་ད། ལགས་སོ། ད་གང་ལྟར་ཡང་། 1200། 1201། བཅུ་མེད་གཅིག། དེ་རེད། བཅུ་མེད་གཅིག་ཟེར་ན། བཅུ་མེད་གཅིག་ཟེར་ན་01། 01། ཨོ་ལགས་སོ། བཅུ་མེད། ལགས་སོ། བཅུ་མེད་པ། ལགས་སོ། བྱས་ཙང་ད་དེའི་སྐབས་ལ་ཡ་ག་ཞུ་རེད་ད། ད་གང་ལྟར་ཡང་གཅོད་ཟེར་ཡ་དེ་ཕལ་ཆེར་མང་ཆེ་ཁོ་རང་གིས་པའི་ག་རེ་ཞུ་ཉམས་སུ་མྱོང་བའི་ཆོས་རེད་གསུངས་འདུག་བ། གཅོད་ཟེར་ཡ་དེ་གཙོ་བོ་དེ་མ་གཅིག་ལབ་སྒྲོན་ཁོ་རང་གིས་ད་ག་རེ་ཞུ་རེད་ད་ཅིག་ཆ་གཙོ་བོ་དེ་ཅིག་ཕ་རོལ་ཏུ་ཕྱིན་པའི་གི་དོན་དེ་ཚོ་བསྒོམ་པ་ལ་བརྟེན་ནས། ད་དེ་ག་རེ་ཞུ་རྟོགས་པ་རྒྱུད་ལ་འཁྲུངས་ནས་དེའི་གི་ཉམས་སུ་མྱོང་བའི་མྱོང་ཆོས་རེད། མྱོང་བའི་ཆོས་རེད། ལགས་སོ། ད་དམིགས་བསལ་རུ་ཅིག་ད་ཕལ་ཆེར་སྔར་རྒྱ་གར་ལ་ཡོངས་སུ་མ་གྲགས་པ་འདྲ་པོ་ཅིག་ད་ཡོངས་སུ་མ་གྲགས་པ་ཟེར་མ་རེད་པ། ད་ཅིག་དེ་ཟེར་དུས་ག་རེ་ཞུ་དེ་ག་ཤུགས་ཆེན་པོ་མེད་པ་འདྲ་པོ་ཅིག་ད་གང་ལྟར་ཉམས་སུ་མྱོང་བའི་ཆོས་རེད་ཟེར་བ་ད། ལགས་སོ། གཅོད་ཟེར་ཡ་ད་ཁོ་རང་ཉམས་སུ་མྱོང་བའི་ཆོས་རེད། གང་ལྟར་ཡང་ད་གང་ལྟར་ཁོང་གི་བརྒྱུད་པ་དེ་ནས་མར་བྱས་ནས་ཕྱོགས་གཅིག་ནས་ག་རེ་ཞུ་བ་ད་ཅིག་བུད་མེད་ཀྱི་ག་རེ་ཞུ་practitioner དེ་ཚོའི་གི་ད་ག་རེ་ཞུ་བ་དེ་ཅིག་ག་རེ་ཞུ་བ་ཅིག་ཡར་རྒྱས་ཡོང་བ་ལ་ཕན་ཐོགས་རུ་ཅིག་བྱུང་རེད་པ། ལགས་སོ། ཨ་ནི་ད་ནང་བཞིན་གཅོད་དེ་ཨ་ནི་ཅིག་གྲུབ་མཐའ་རིས་མེད་ཐམས་ཅད་ལ་ཡང་ཁྱབ་རྒྱ་བྱུང་བ་རེད། ལགས་སོ། དེ་རིང་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ད་གང་ལྟར་རྩ་ཆེན་པོ་ཞེ་དྲག་བྱུང་བ་རེད། ལགས་སོ། ད་ལོ་རྒྱུས་ཞེ་དྲག་ཤེས་མིན་ད་མང་པོ་བཤད་དགོས་ས་རེད། ལགས་སོ། ད་མ་བཤད་ན་ཡག་པོ་མི་གདའ།